འདི་ཡིན་ཐག་ཆོད་རེད། ང་རང་ཚོ་ད་ལས་རྒྱུ་འབྲས་ཀྱི་ཐོག་ནས་བསམ་བློ་བཏང་ནས་བལྟས་པ་ཡིན་ན། ད་དཔེར་ན་ཅིག་ད་ང་རང་ཚོ་བོད་ཀྱི་ཅིག་ད་པའི་ཆོས་ལ་པའི་དང་པོ་བྱས་ཅིག་ད་ད་ག་ནང་བཞིན་པའི་ང་རང་ཚོ་ད་མི་བོད་པའི་སྲོག་ལ་ཡ་ཞེ་དྲག་བརྩི་འཇོག་ཟེར་མེད་པ་བྱས་ཅིག་བྱེད་བསྡད་ཡ་རེད། ད་དེ་འདྲའི་གི་པའི་ཐབས་སྡུག་སྡུག་སྣ་དགུ་རུ་ད་སྡུག་བཏང་བསྡད་ཡ་རེད་བྱས་ཏེ། སངས་རྒྱས་པའི་ཆོས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། ང་རང་ཚོ་བོད་པ་སྡུག་བསྔལ་མྱོང་མཁན་དེ་རེད། སྔར་རང་གི་ལས་བསགས་ལས་ངན་པ་བསགས་པའི་ད་འབྲས་བུ་རང་ཐོག་ཏུ་སྨིན་པ་ཡིན། ད་ཕ་རོལ་པོ་བོད་པ་སྡུག་སྣ་དགུ་ལ་སྦྱར་མཁན་དེ་ལས་གསར་པ་བསགས་ཀྱི་ཡོད་རེད། ས་འདི་འདྲ་ཡིན་དུས་ང་ཚོ་ལས་རང་གི་ལས་ངན་བསགས་ནས་འབྲས་བུ་སྡུག་བསྔལ་ད་མྱངས་དང་མྱོང་བཞིན་པ་ང་རང་ཚོ་དེ་ཡིན་དེ་ད་རང་གི་སྔོན་བསགས་བཞག་པའི་ལས་ངན་པ་གཅིག་གི་ད་འབྲས་བུ་དེ་ད་ལྟ་སྨིན་བྱས་སྨིན་པའི་དུས་བྱས་ནས་ད་འདི་འབྲས་བུ་འདི་ད་ལས་ངན་པ་དེ་ད་དེ་ནས་དག་པ་ཡིན་པ་རེད། ད་ཕ་རོལ་པོ་ང་རང་ཚོ་ལ་སྡུག་བསྔལ་སྟེར་མཁན་གྱི་སྡུག་བསྔལ་བཟོ་མཁན་གྱི་ཕ་རོལ་པོ་གཞི་ནས་མ་འོངས་པ་ལ་སྡུག་བསྔལ་བརྣག་པར་དཀའ་བ་ཞིག་ཡོང་ཡག་གི་རྒྱུ་ཅིག་ད་ལྟ་གསོག་བཞིན་པའི་སྐབས་ཆགས་ཡོད་རེད། ས་འདི་འདྲ་ཡིན་དུས་སྙིང་རྗེའི་བསམ་བློ་གཏོང་ཡག་གི་རྒྱུ་མཚན་འདུག་བསམ་བློ་བཏང་ན་ད་ང་ཚོ་དེ་ཡོད་དུས་ད་སྡུག་བསྔལ་མྱང་གི་ཡོད་རེད། སྡུག་བསྔལ་མྱངས་པ་རེད། མྱོང་བཞིན་པ་རེད། ད་འདི་སྔར་རང་གི་ལས་ངན་བསགས་བཞག་པ་དེ་རེད། ད་འབྲས་བུ་སྨིན་པ་རེད། ད་དེ་ནས་དག་འགྲོ་གི་ཡོད་རེད། ཁོ་ལེའུ་རུ་གཅིག་རྫོགས་འགྲོ་གི་ཡོད་རེད། ད་ད་དུང་ང་རང་ཚོས་ཡང་ལས་ངན་བསགས་ནས་ཕྱིན་པ་ཡིན་ན་ད་ཁོ་མུ་མཐུད་ནས་ཡང་འབྲས་བུ་མྱོང་ཡ་ཞིག་ཆགས་ཀྱི་རེད་མ་གཏོགས། ད་ད་དུང་ང་རང་ཚོ་ཕ་རོལ་པོའི་སྡུག་བསྔལ་ག་ཚོད་སྤྲད་པ་ཡིན་ནའི་ང་རང་ཚོའི་ངོས་ནས་དགེ་སེམས་སྐྱེ་ཡ་ཞིག་སྙིང་རྗེའི་བསམ་པ་བསམ་ཡ་ཞིག་དེ་འདྲའི་གི་ད་བསམ་བློ་ཡག་པོ་ཞིག་བཏང་ཐུབ་རོགས་བྱས་ན་ང་ཚོ་ད་ག་ད་ག་སོགས་རེད། བོད་ཀྱི་ལས་ངན་བསགས་པའི་འབྲས་བུ་ད་དག་པའི་ད་གནས་སྐབས་ལ་སླེབས་བསྡད་ཀྱི་ཡོད། ད་དག་ནས་འབྲས་བུ་བཟང་པོ་ཞིག་སྤྱོད་ཡག་གི་དུས་ཚོད་སླེབས་ཡོང་གི་ཡོད་རེད། ཕ་རོལ་པོས་རྒྱུ་ངན་པ་གཞི་ནས་བསགས་བསྡད་དུས་ཙ་ནས་ཚེ་རབས་ནས་ཚེ་རབས་སྡུག་བསྔལ་མྱང་དགོས་ཡག་ཅིག་ཆགས་ཀྱི་ཡོད་རེད་པ། དཔེར་ན་དེ་བཞིན་གཤེགས་པའི་སྐུ་གསུང་ཐུགས་རྟེན་བཤིག་ཡག་གི་མཚོན་པའི་ད་དེ་གི་དེ་ཧོ་ད་ཉེ་བའི་མཚམས་མེད་ཟེར་རོ་བཤད་དེ་དེ་འདྲའི་གི་ད་ཉེས་པ་ཚབས་ཆེན་པོ་རེད་པ། ད་ག་ནང་བཞིན་གྱི་ད་ཅིག་སངས་རྒྱས་ཀྱི་ཆོས་ལ་ཡ་ཅིག་སྐུར་བ་བཏབ་ཡ། དེ་དང་འབྲེལ། ཁ་སང་ང་ད་སོག་པོ་བླ་རྒན་ཞིག་ཐུག་སོང་། ཁ་སང་འདིར་ཡོང་དེ་དེ་རེད། སོག་པོ་བླ་རྒན་དེ་གཅིག་ལོ་80་ཡིན་ན་80་གྱ་གྲངས་ཅིག་བགྲེས་པ་དེ་ལོ་96་རེད་ས། གཟུགས་པོ་ཐང་ཐག་ཆོད་འདུག་ཟེར་ནས་ཁོ་རང་སྔ་མོ་ལོ་ཆུང་ཆུང་སྐབས་ནས་ལོ་90་ཡིན་ན་དེ་འདྲ་ཅིག་མཚམས་ནས་མི་གི་དེ་དུས་དྭགས་པོ་རེད་ཟེར་བ་ད། དྭགས་པོ་རེད་པས། འོ་ད་ག་འདྲ་བྱས་ནས་འོ་ད་དེ་མི་གི་ཡང་ད་སོག་ཡུལ་ད་དེ་གི་ཡང་ད་དགོན་པ་དེང་སང་ད་ཨུ་ལན་པ་ཏོ་ཟེར་ཡ་དེ་རེད། ཨུ་ལན་པ་ཏོ་ད་དེ་གི་ཨ་ནི་དགོན་པ་ལ་ཡ་བཞུགས་བྱས། ཨ་ནི་ལོ་གཅིག་30་ཟ་མ་ཟིན་དེ་ཡས་མས་ཅིག་ལ་ཡ་ཨ་ནི་ད་གསར་བརྗེ་ད་20་རྩ་གྲངས་ནས་བྱུང་བ་རེད། ཨུ་རུ་སུ་གསར་བརྗེ་ད་17་ནས་བྱུང་བ་རེད། དེ་ནས་སོག་ཡུལ་ལ་ཕལ་ཆེར་20་རྩ་གྲངས་ནས་བྱུང་བ་མེད་འགྲོ། ད་མཐའ་མ་རྦད་དེ་སངས་རྒྱས་ཀྱི་ཆོས་པའི་རྩ་མེད་བཟོ་ཡག་གི་ལས་འགུལ་འགོ་བཙུགས་ཡག་དེ་37་གྱི་ལོ་ལ་36 37་ནས་ཡིན་པ་རེད། ང་སྐྱེས་ནས་ལོ་2་ཙམ་ཕྱིན་པ་དེ་དུས། འོ་བྱས་ནས་དེ་དུས་ཨ་ད་ཁོ་རང་གི་ཨ་ད་དགོན་པ་ལ་ཡ་དགེ་འདུན་པ་13000་ཙམ་ཡོད་ས། ད་དགེ་འདུན་པ་13000་ཡོད་ས་ནས་37 36 37 38་བྱས་ནས་དེའི་རིང་ལ་ཡ་གྲྭ་པ་10000་ཙམ་བསད་ས། ད་ཁོ་རང་ཚོའི་གྲས་དེ་དུས་ལོ་གཞོན་ཤོས་ལོ་20་རྩ་གྲངས་རུ་ཡིན་ན་བསྡད་པ་ད་དེ་འདྲ་ཞིག་གི་ད་3000་ཙམ་ཞིག་ད་ལས་ཀ་འདི་ལ་བསྡད་འདུག་འདུག་ཕར་ཚུར་ཕྱིན་བྱས་ཨིན་ཐོར་བྱས་ད་དེའི་དེ་གསོན་པ་མ་གཏོགས་གཞན་གྲྭ་པ་10000་ཙམ་ཞིག་དེ་དུས་ནི་མོ་ཊའི་ནང་རྒྱང་ཨིན་ཁྲིད་བྱས་ཨིན་བསད་བཞག་འདུག་ས། དགེ་བཤེས་800་ཙམ་ཡོད་ས། དགེ་བཤེས་800། དགེ་བཤེས་800་ཙམ། ཕལ་ཆེར་ད་དེ་ནས་སྔགས་རམས་པའི་ཚོད་རུ་མེད་འགྲོ། སྔགས་རམས་པའི་ཚོད་རུ་དེ་300་སྐོར་ཅིག་རེད་ས། གྲྭ་པ་10000་དེ་ནང་ལ་ཨ་རེ་དེ་ཟེར་ཐུབ། འོ་ད་ང་ཚོ་བོད་པ་ཡིས་དེ་དེ་བཞིན་བྱས་ནས་ད་56 57 58། དེ་ཚོ་ག་དུར་ཁམས་ཁུལ། 56་ལ་ཁམས་ཐོག་མར་རྙོག་དྲ་བྱུང་བ་རེད། ད་དེ་ནས་ཡར་བྱས་ཁམས་ལི་ཐང་ནས་རྙོག་དྲ་བྱུང་བ་རེད། ད་དེ་ནས་57 58་ཨ་ནི་མདོ་སྨད་ཁུལ། ཨ་མདོ་ས་ཁུལ། ཧོ་ཙི་ད། བླ་མ་དགེ་བཤེས་དངོས་གནས་དྲང་གནས་བྱམས་ཀྱི་བྱང་ཆུབ་སེམས་སྒོམ་མཁན་སྟོང་ཉིད་ལྟ་བ་སྒོམ་མཁན། ད་འདི་ཚོའི་གྲས་དེ་ད་བསད་དུས་ཙ་ནས་ད་ཐབས་སྐྱོ་ཤོས་རེད། ཕ་རོལ་པོ་ལས་གསོད་མཁན་དེ་ལས་གསོད་ས་དེ་གི་སེམས་ཅན་ཐམས་ཅད་ལ་ད་བྱམས་སྙིང་རྗེ་སྒོམ་མཁན་ཅིག་གིས་ད་འདི་བསད་ཀྱི་ཡོད་རེད། གསོད་མཁན་ཁོ་རའི་མིག་འོག་ཏུ་བཅུག་བྱས་སྙིང་རྗེ་སྒོམ་མཁན་ཅིག་གིས་ད་ཁྱད་མཚར་ཅིག་འདི་གས་ཚོའི་གྲས་དེ་ཚོ་ཚབས་ཆེན་པོ་རེད་བ། མི་བསད་པ་དང་བསད་པ་འདྲ་གི་མི་འདུག་བ། འདི་འདྲ་ཡིན་པ་ཡིན་དུས་ཙང་ནས་དངོས་གནས་ད་རྫུན་སྤྲད་དེ་དངོས་གནས་དྲང་གནས་ཀྱི་ད་སྙིང་རྗེ་སྐྱེ་ཡག་གི་ཡུལ་རེད་ཤག་དངོས་གནས་དྲང་གནས་མི་ཤེས་པ་རྨོངས་པའི་དབང་གིས་དེ་འདྲའི་ད་ལས་ངན་ཚབས་ཆེན་པོ་བསགས་པ་དེ་ད་སྙིང་རྗེ་བའི་ཡུལ་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་དུས་མི་ཁ་ཤས་ཀྱིས་ད་བོད་པས་ཅིག་དེ་འདྲས་ཀྱི་ད་བོད་པ་ལ་སྡུག་པོ་བཏང་གི་འདུག་དྲན་ལ་ཁོང་ཁྲོ་ཟ་གི་མི་འདུག་ཟེར་ལབ་དུས་ཁོང་ཁྲོ་ཟ་དམིགས་བསལ་ཁོང་ཁྲོ་ཟ་ཟེར་མི་འདུག་ཟེར་ལབ་དུས་ཡ་མཚན་བརྩི་གི་འདུག་བ། དེ་ཡ་མཚན་མ་རེད། ང་ཚོ་དེ་བསམ་བློ་བཏང་སྟངས་ཆོག་བ། དེ་བསམ་བློ་བཏང་ཡོང་དུས་ད་དེ་གནོད་པ་བྱེད་མཁན་དེ་ལས་ངན་པ་གསར་དུ་བསགས་ཀྱི་ཡོད་པ་ཡིན་དུས་མ་འོངས་པ་ལ་ད་སྡུག་བསྔལ་མང་པོ་ཅིག་རིམ་པས་མྱང་དགོས་ཡ་ཆགས་ཡོང་དུས་ཨེ་ནི། དེ་གི་དེ་འགན་བརྗེད་འདུག་བ། དེ་ལ་སྙིང་རྗེ་སྒོམ་ཡག་གི་རྒྱུ་མཚན་མང་འདུག་བ། ང་ཚོ་སྡུག་བསྔལ་སྔར་བསགས་བཞག་པའི་ལས་ངན་ཅིག་དག་འགྲོ་བའི་སྐབས་རེད། དེ་ལ་བལྟས་ན་དྲག་འདུག་བ། ད་མ་འོངས་པ་ལ་ང་ཚོ་སྔར་ལས་ངན་དེ་གི་འབྲས་བུ་ད་མ་འོངས་པ་ལ་གཅིག་བྱས་ན་ད་ལས་ངན་གྱི་འབྲས་བུ་ཚ་སྐྱེ་བ་ལན་གྲངས་མང་པོ་མྱོང་དགོས་དེ་འདྲའི་ད་ཡོད་རེད་དེ། ཡིན་ནའི་སྤྱིར་བཏང་ལ་བྱས་པ་ཡིན་ན་ཁོ་ད་ང་ཚོས་དེ། སྡུག་བསྔལ་མྱ་ངན་དེ་གི་ཁོ་ར་ལས་ངན་བསགས་བཞག་པའི་ལེའུ་རུ་གཅིག་ད་རྫོགས་འགྲོ་གི་ཡོད་རེད།